ཐབས་མཁས་ཐུགས་རྗེས་ཤཱཀྱ་རིགས་གསུམ་དྲུག་གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱ་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་དངོས་སུ་སྟོན་མཛད། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། ལགས་སོ། ད་ད་རེས་ས་ག་ཟླ་བའི་གི་དུས་ཆེན་ཁྱད་པར་ཅན་ཉིན་གཉིས་པ་དང་འབྲེལ་ཏེ་ད་རེས་ང་གིས་ནཱ་ལས་མར་ད་ག་ཅི་ཞུ་ནི་སྨོ་ཟེར་བ་ཅིན་ང་བཅས་ར་ཏེ་ཨ་རྟག་ར་ལག་ལེན་འཐབ་སྡོད་མི་ཏེ་ཨ་རྟག་ར་རང་གི་ལགཔ་ཁ་ལུ་ཏེ་ལ་ལུ་ཅིག་གིས་ཨེ་ཀོ་གུ་ལས་མར་བཅངས་ཏེ་བཞག་མི་ཏེ་ག་ཅི་སྨོ་ཟེར་བ་ཅིན་མཆོད་ཡོན་གྱི་སྐོར་ལས་ཅིག་ཏེ་ང་གིས་ནཱ་ལས་མར་མདོར་བསྡུས་ཅིག་ཞུ་ནི་ཨིན་ལགས། ད་མཆོད་ཡོན་སླབ་ད་ལུ་ད་ང་བཅས་ར་ཆོས་གོས་ཀྱི་ཁ་ནང་ལས་མར་སོང་པ་ཅིན་ཏེ་ཕྲེང་བ་ཟེར་སླབ་མས་ལགས། ད་ཨ་ནི་ཕྲེང་བ་སླབ་མི་གི་དོན་འདི་ངོ་མ་འདི་ག་ཅི་སྨོ་ཟེར་བ་ཞུ་འདྲཝ་ཅིག་འབད་བ་ཅིན་འཁོར་བའི་ཕྱོགས་སུ་མི་འཕྲེང་བ། དོན་དམ་དོན་ལ་འཕྲེང་བ་ཡི། གྲངས་སུ་བགྲང་བའི་ཡོན་ཏན་མཛོད་ཟེར་གསུངས་ཏེ་ཡོད་ལགས། ད་ག་ཅི་གསུངས་སྨོ་ཟེར་བ་ཅིན་ཕྲེང་བ་ཕྲེང་བ་སླབ་མི་གི་དོན་དག་ངོ་མ་འདི་ཏེ་ང་བཅས་ར་འཁོར་བ་ལས་དང་ཉོན་མོངས་པའི་གི་ཕྱོགས་སུ་མི་འཕྲེང་། དེ་ལས་དོན་དམ་སངས་རྒྱས་ཀྱི་གོ་འཕང་ཐོབ་ནིའི་དོན་ལས་ཚོགས་གསོག་ནི་དང་དཀར་པོ་དགེ་བའི་གི་ལཱ་དེ་ཚུ་བར་མ་ཆོད་རྒྱུན་ཆད་མེད་པ་སྦེ་ཏེ་མཆོད་ཡོན་འདི་གི་གྱངས་ཁ་རྐྱབ་ཞིནམ་ལས་སྦེ་ཐོབ་ནི་དེ་གིས་ཏེ་དེའི་མིང་ལུ་རྒྱུན་ཆད་མེད་པ་དགེ་བའི་གི་ལཱ། གཅིག་གིས་གཅིག་གི་བར་ན་ལུ་བར་མ་ཆད་པ་རྒྱུན་མ་ཆད་མི་ཅིག་ལུ་ཏེ་ཕྲེང་བ་ཟེར་སླབ་མས་ལགས། དཔེ་འབད་བ་ཅིན་བླ་མའི་གི་སྐུ་ཕྲེང་ཟེར་ཡོདཔ་སྨོ་ལགས། སྐུ་ཕྲེང་དང་པ་དང་གཉིས་པ་བར་ན་ལུ་རྒྱུན་ཆད་བར་ཆད་ག་ནི་ཡང་མེད་པ་སྦེ་ཏེ་སྐུ་ཕྲེང་དང་པ་གཉིས་པ་གསུམ་པ་ཟེར་དོ་བཟུམ་སྦེ་ཏེ་ང་བཅས་མཆོད་ཡོན་འདི་གཅིག་བརྒྱ་བརྒྱད་ཚུན་ཚོད་རྒྱུན་མ་པ་ལས་མ་ཆད་པར་གཅིག་གི་དུས་སུ་ད་ཅིག་ཀྲིག་ཀྲི་ཀྲིག་ཀྲི་ཡོདཔ་སྨོ་ལགས། ད་ཨ་ནི་ལུ་ཕྲེང་བ་ཟེར་སླབ་ཨིན་པས་ལགས། ད་ཕྲེང་བ་འདི་ད་རྒྱུ་བཟུམ་ཅིག་འབད་བ་ཅིན་ག་ཅི་བཟུམ་དགོཔ་སྨོ་ཟེར་བ་ཅིན་ད་རྒྱུ་འདི་རབ་འབད་བ་ཅིན་ད་ང་བཅས་ར་རིན་པོ་ཆེ་གསེར་དངུལ་གཡུ་བྱུ་རུ་མུ་ཏིག་ལ་སོགས་པ་དགོ་ནི་མས་ལགས། ཏེ་འདི་མེན་རུང་ཡང་ཏེ་འབྲིང་བཟུམ་ཅིག་མནོ་བསམ་བཏངམ་འདྲཝ་ཅིག་འབད་བ་ཅིན་ད་ཤིང་གི་འབྲས་བུ་ལགས། ཤིང་གི་རྩྭ། ད་རེས་ནངས་པ་པདྨ་རཱ་ག་ལུ་ཨ་ནི་བཟུམ་ཡོདཔ་སྨོ་ལགས། ཏེ་ཨ་ནི་དེ་ལས་དེ་མེན་རུང་ཐ་མ་འབད་བ་ཅིན་ད་ང་བཅས་ར་ཤིང་གིས་བཟོ་བཟོཝ་ས་གིས་བཟོ་བཟོཝ་ད་རྡོ་གིས་བཟོ་བཟོཝ་ག་ར་བཏུབ་ནི་མས། ད་དེ་རབ་འབྲིང་ཐ་གསུམ་སྦེ་ཕྱེ་དགོ་མི་དེ་ག་ཅི་གི་ཐད་ལས་སྦེ་ཕྱེ་ཕྱེཝ་སྨོ་ཟེར་བ་ཅིན་ཕྲེང་བའི་གི་རྒྱུ་གི་ཐོག་ལས་སྦེ་ཕྱེ་ཕྱེཝ་མ་གཏོགས་ཏེ་ང་བཅས་ར་བཛྲ་གུ་རུ་བགྱང་ནི་དང་མ་ཎི་ལ་སོགས་པ་བགྱངམ་ད་ལུ་ད་གསེར་དངུལ་ལ་སོགས་པ་གུ་བགྱང་སྟེ་བསམ་པ་སེམས་བསྐྱེད་ལེགས་ཤོམ་ཅིག་མ་འགྱོ་བ་ཅིན་ད་དེ་ཡང་ཏེ་ཕྲེང་བ་ཁོ་ར་རྒྱུ་འདི་རབ་འབད་རུང་ཡང་ཏེ་དགེ་བ་འདི་རབ་མེན་པར་ཐ་མ་བཅད་མི་ཐུབ་ནི་གི་ཉེན་ཁ་ཡོད་ལགས། ཏེ་ཨ་ནི་འབདཝ་ད་ལུ་ཏེ་ངོ་མ་ད་ཕྲེང་བ་ཁོ་ར་གི་མནོ་བསམ་བཏང་པ་ཅིན་རྒྱུ་རབ་འདི་ཨ་ནི་སྦེ་ཨིན་ཟེར་མས་ལགས། དེ་ལས་ད་ད་རེས་ནངས་པ་མངམ་གིས་ར་མཁྱེན། ད་དགོངས་ཡངས་གནམ་མེད་ས་མེད་སྦོམ་སྦོམ་མས། བོ་དྷི་ཙིཏྟ་ཟེར་སླབ་མི་འབདཝ་སྨོ་ལགས། ད་བོ་དྷི་ཙིཏྟ་འདི་ཏེ་དགོངས་སྦོམ་སླབ་དགོ་མི་དང་ཏེ་བོ་དྷི་ཙིཏྟ་འདི་ཏེ་ག་ཅི་གི་ཕྱོགས་སུ་གཏོགསཔ་སྨོ་ཟེར་བ་ཅིན་ད་བོ་དྷི་ཙིཏྟ་བཟུམ་ཅིག་འབད་བ་ཅིན་ད་ག་ཅི་ཡང་བགྱང་བཏུབ་ལགས། ད་ཞི་རྒྱས་དབང་དྲག་གི་ལཱ་ད་ཞི་བའི་གི་སྒོ་ལས་འབད་འབད་སྒྲུབ་ནི། དེ་ལས་རང་ཏེ་མཛད་འཕྲིན་རྒྱས་ནི་གི་དོན་ལས་རྒྱས་པ་གི་དོན་ལས་སྦེ་སྔགས་སྒྲུབ་ནི། ཏེ་དེ་བཟུམ་སྦེ་ར་རང་ལུ་དབང་དུ་བསྡུ་ནི་གི་དོན་ལས་དབང་གི་སྒོ་ལས་སྦེ་སྔགས་དེ་ཚུ་སྒྲུབ་ནི། དེ་བཟུམ་སྦེ་ར་དྲག་པོའི་གི་ལས་འབད་ནི་གི་དོན་དྲག་པོའི་གི་མཚན་སྔགས་དེ་ཚུ་སྒྲུབ་ནི་གི་དོན་ལས་ཏེ་ག་ར་ལུ་སྤྱིར་བཏང་སྦེ་འགྱོ་བཏུབ་ནི་དེ་གིས་ཏེ་བོ་དྷི་ཙིཏྟ་འདི་ཕན་ཡོན་ཆེ་དགོ་མི་རྒྱུ་མཚན་འདི་ཨ་ནི་ཨིན་ལགས། ཏེ་ག་དེ་སྦེ་གསུངས་ཏེ་ཡོད་ཟེར་བ་ཅིན་བོ་དྷི་ཙི་ནི་ཀུན་ལ་བཤད་ཟེར། ང་བཅས་ར་ཞི་རྒྱས་དབང་དྲག་གི་ལཱ་ག་ཅི་འབད་དགོ་རུང་ཏེ་བོ་དྷི་ཙིཏྟ་གི་མཆོད་ཡོན་ཅིག་ཡོདཔ་འདྲཝ་ཅིག་འབད་བ་ཅིན་ཏེ་ག་ར་གི་དོན་ལས་གཟུངས་སྔགས་བགྱང་བཏུབ་ནི་དེ་གིས་ཏེ་བོ་དྷི་ཙིཏྟ་འདི་ཁྱད་དུ་འཕགས་པ་སྦེ་བཞག་དགོ་མི་འདི་ཨ་ནི་ཨིན་ལགས། དེ་མེན་པ་ཅིན་ད་ང་བཅས་ར་ཞི་བའི་གི་ལཱ་གི་དོན་ལས་ད་མུ་ཏིག་ལོ་དེ་ལས་ཡང་ཤེལ་ལ་སོགས་པ་དགོ་པས་པ་ལགས། ཏེ་ཁ་དོག་ཡང་དཀརཔོ། དེ་ལས་གཉིས་པ་རྒྱས་པ་གི་དོན་ལས་ཁ་དོག་ཡང་སེརཔོ་གི་རིགས་དེ་ཚུ། དེ་ལས་ད་དབང་གི་དོན་ལས་དམརཔོ། ཏེ་ཨ་ནི་བཟུམ་དགོ་པས་ལགས། དམརཔོ་ཡང་འདུག་ད། ཏེ་དེ་ལས་དྲག་པོ་གི་དོན་ལས་འབད་བ་ཅིན་ནག་པོ། ཏེ་དེ་རཀྵ་དེ་ཚུ་དགོ་པས་པ་སྨོ་ལགས། ཏེ་ཨ་ནི་དེ་ཚུ་མཆོད་ཡོན་བཞི་བཞི་རེ་མ་དགོ་པར་མཆོད་ཡོན་གཅིག་ནང་ལུ་ཏེ་མདོར་བསྡུས་སྦེ་བཏུབ་མི་འདི་ང་བཅས་ར་བོ་དྷི་ཙིཏྟ་འབད་ནི་འདི་ཏེ་བོ་དྷི་ཙིཏྟ་འདི་ཁག་ཆེ་ཏོག་ཏོ་སྦེ་བཞག་དགོ་མི་འདི་ཨ་ནི་ཨིན་པས་ཟེར་ཞུ་དོ་ལགས། ད་མཆོད་ཡོན་གྱི་སྐོར་ལས་ད་ཞུ་བའི་གི་ཞོར་ཁར་ང་བཅས་ར་མདོ་འཛིན་ཟེར་སླབ་འོང་པ་སྨོ་ལགས། མཆོད་ཡོན་གྱི་ཨ་ནི་མཇུག་ཅིག་ཞུ་བ། ད་ཨ་ནི་འདི་གྱེས་ཏེ་གི་སྦེ་ཕར་ད་འགྱོ་དགོ་ག་ཟེར། ལ་ལུ་ཅིག་གིས་ད་ཨ་ནཱ་ལྷོདཔ་ད་ལུ་ ལོག་ལོག་དགོ་ཟེར་གསུངས་མི་ཡོདཔ་སྨོ་ལགས། ད་ཨ་ནི་གི་ཐད་ཁར་ག་ཅི་སྨོ་ཟེར་བ་ཅིན་ད་གཉིས་ཆ་ར་རྒྱལ་བ་མེད་ལགས། དེ་ག་ཅི་སྨོ་ཟེར་བ་ཅིན་ད་ང་བཅས་ར་མདོ་འཛིན་འདི་ག་ཅི་སྦེ་སྒོམ་དགོཔ་སྨོ་ཟེར་བ་ཅིན་དཔྱེ་འབད་བ་ཅིན་ཡི་དམ་གྱི་ལྷ་མཐུ་ཆེན་པོ་སྤྱན་རས་གཟིགས་མ་ཎི་བགྱངམ་ཅིག་འབད་བ་ཅིན་ད་མདོ་འཛིན་འདི་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་བཟུམ་ཅིག་ད་འཕགས་པ་སྤྱན་རས་གཟིགས་དངོས་བཟུམ་ཅིག་སྦེ་ཏེ་མནོ་བསམ་བཏང་ཞིནམ་ལས་ཏེ་མར་ལས་ཡར་ཤར་ཤར་བགྱང་ཡི་བགྱང་ཡི་ད་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རེ་གཅིག་གུ་གཉིས་བཀལ་གཉིས་གུ་གསུམ་བཀལ་རྒྱུན་མ་ཆད་པར་སྦེ་ཏེ་དགེ་བའི་གི་ལཱ་འདི་ཤར་ཤར་འབད་འབད་འབད་དེ་ལས་སྒྲིབ་པ་འདི་ཚུ་སྦྱང་ཚོགས་འདི་ཚུ་རྫོགས་འབད་འབད་མཐར་ཡར་མདོ་འཛིན་གྱི་མཐར་ལུ་ལྷོདཔ་ད་ལུ་ད་འཕགས་པ་སྤྱན་རས་གཟིགས་དང་ཞལ་དངོས་སུ་མཇལ་མཇལཝ་གི་སྨོན་ལམ་བཏབ། འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ལུ་དངོས་སུ་སྦེ་ལྷོད་འབད་འབད་མནོ་བསམ་བཏང་བའི་ཤུལ་དེ་ལས་ད་ལ་ལུ་གིས་མདོ་འཛིན་གྱི་ལོག་མར་ད་ལོག་མི་འདི་འབད་བ་ཅིན་ད་ཞིང་ཁམས་ལུ་ལྷོད། འཕགས་པ་སྤྱན་རས་གཟིགས་ལས་ཆོས་ལ་སོགས་པ་ཞུ་སྟེ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ལོག་སྟེ་འགྲོ་དོན་མཛད་ནི་གི་དོན་ལས་ལོག་སྟེ་འོང་མི་ཟེར་ལོག་སྟེ་བྱོན་མི་ཟེར་ཐུགས་བསམ་བཞེས་དགོ། དེ་ལས་ད་མདོ་འཛིན་རྒྱས་སྦེ་སྦེ་གྲངས་སྐོར་ར་ལོག་རྐྱབ་བཏང་པ་ཅིན་ཏེ་འདི་ག་ཅི་སྨོ་ཟེར་བ་ཅིན་ད་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ལུ་ལྷོད། དེ་ལས་འཁོར་བའི་གི་དོན་འདི་ཚུ་ད་དམ་པའི་གི་དོན་འདི་ཚུ་ག་ར་རྟོགས་ཚར་སྦེ་སྦེ་ད་འཁོར་བ་དང་མྱང་འདས་ཟེར་རེ་གཅིག་ཨིན་ཟེར་མནོ་བསམ་བཏང་སྦེ་སྦེ་ཏེ་རྒྱས་འགྱོ་བའི་གི་མནོ་བསམ་བཏང་སྟེ་འབད་རུང་ཏེ་མ་བཏུབ་མེད་ཟེར་ཞུ་དོ་ལགས། ཏེ་དེའི་ཐད་ཁར་ལུ་ད་ང་བཅས་ར་ཨ་ནི་ཨིན་པས་ལགས། ཏེ་མང་སུ་ཅིག་ང་བཅས་ར་ད་མདོ་འཛིན་ལས་སྦེ་ཏེ་ཕར་ད་རྒྱས་ཏེ་ཏེ་ག་ཅི་སྨོ་ཟེར་བ་ཅིན་ང་བཅས་ཀྱིས་འབད་མི་ཚུགས་པས་ལགས། ཏེ་ད་ལྟོ་ང་བཅས་ར་སོ་སོ་ཐ་མལ་པ་འབད་ནི་འདི་གིས་ད་ཞིང་ཁམས་ནང་ལྷོད་ཚུགས་པ་ར་ལཱ་ཁག་འདུག། དེ་ལས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ར་ལཱ་ཁག་འདུག་པ་སྨོ་ལགས། ཨ་ནི་འབད་ནི་འདི་གིས་ཏེ་ད་ལྟོ་ཡོངས་གྲགས་ལུ་མང་སུ་ཅིག་ཏེ་མདོ་འཛིན་ལས་སྦེ་ལོག་སྟེ་མ་བལྟ་སྦེ་སྦེ་ལོག་བྱོན་གནང་པ་ཅིན་ཏེ་ད་ལྟོ་ཚུན་ཚོད་དེ་སྦེ་ར་གནང་མས། ཏེ་ནཱ་ལས་ཕར་དེ་སྦེ་ར་གནང་རུང་ལེགས་ཤོམ་འདུག་ཟེར་ཞུ་དོ། ད་གྲངས་འཛིན་ཟེར་སླབ་འོང་པ་སྨོ་ལགས། ལ་ལུ་གིས་བཅུ་ཤེས་ཟེར་སླབ་འོང་ལགས། ད་ཨ་ནི་བཅུ་ཤེས་འདི་གི་སྦུག་ན་ལུ་བཅུ་ཤེས་འདི་ག་དེ་སྦེ་བཞག་ན་གི་ཏེ་དྲི་བ་རེ་གསུངས་མི་ཡོད། ཏེ་ཨ་ནི་འདི་ག་དེ་སྨོ་ཟེར་བ་ཅིན་ཕྱེངམ་བདུན་བདུན་བཞག་མི་ཡོད། དགུ་དགུ་བཞག་མི་ཡོད། ཕྱེངམ་སྦུག་ན་དགུ་བཞག། སྦུག་ན་ལྔ་བཞག། སྦུག་ན་དེ་ལས་བདུན་བཞག་མི་འདུག། ད་འདི་ཚུ་ཡང་ཏེ་ག་བཞག་རུང་མ་བཏུབ་མེད། རང་གི་ཕྱེངམ་སྦོམ་ཆུང་དང་དེ་ལས་རྒྱ་ཧེ་དང་འཁྲིལ་སྦེ་སྦེ་བཞག་པ་གིས་བཏུབ་པས་ལགས། ཏེ་དང་པ་སྦུག་ན་ལྔ་བཞག་པ་ཅིན་རྒྱལ་བ་རིགས་ལྔ་གི་མཚོན་བྱེད་ཨིན་པས་ལགས། བདུན་བཞག་པ་ཅིན་སངས་རྒྱས་རྣམ་བདུན་གྱི་མཚོན་བྱེད་ཨིན་པས་ལགས། དེ་ལས་དགུ་བཞག་པ་ཅིན་ང་བཅས་ར་ཐེག་པ་དགུ་གི་ཐེག་པ་རིམ་པ་དགུ་གི་མཚོན་བྱེད་ཨིན་པས། ཨ་ནི་འབདཝ་ད་ལུ་ད་གྱངས་ཁ་ཏེ་རང་གི་མང་ཉུང་དེ་ལས་རང་གི་ད་རྒྱ་ཧེ་དང་འཁྲིལ་ཏེ་གིས་སྦེ་ཏེ་བཞག་གནང་བ་གིས་བཏུབ་པས་ཟེར་ཞུ་དོ་ལགས། ད་མཇུག་ར་ཕྱེངམ་འདི་ཡོདཔ་འདྲཝ་ཅིག་འབད་བ་ཅིན་ཕན་ཡོན་ག་ཅི་ཡོད་ག། ཏེ་ཕྱེངམ་འདི་དགོ་པའི་གི་ཁུངས་དང་རྒྱས་པ་ག་ཅི་སྨོ་ཟེར་ཞུཝ་འདྲཝ་ཅིག་འབད་བ་ཅིན་ད་འདི་ག་དེ་སྦེ་གསུངས་ཏེ་ཡོད་ཟེར་བ་ཅིན་ཞི་དང་རྒྱས་ལ་སོགས་པ་ཡི། ལས་རྣམས་མ་ལུས་འགྲུབ་ཕྱིར་དང་། འཁོར་ལོ་རྣམ་གསུམ་བསྐོར་ཕྱིར་སོགས། ཅི་ཡི་དགོས་པ་བསམ་མི་ཁྱབ། བྱེ་བྲག་གསང་སྔགས་ཀྱི་གྲངས་ཚད་ཡིན་ཟེར་གསུངས་ཏེ་ཡོད་ལགས། ད་འདི་ག་ཅི་སླབ་སྨོ་ཟེར་བ་ཅིན་ད་ཅི་ཞུ་དོ་བཟུམ་སྦེ་ང་བཅས་ར་ཞི་བ་རྒྱས་པ་དབང་དྲག་པོའི་གི་ལས་འདི་ཚུ་སྒྲུབ་ནི་དང་དེ་ལས་འཁོར་ལོ་རྣམ་པ་གསུམ་ལ་སོགས་པ་ཏེ་བསྐོར་ནི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་འདི་ད་སྤྱིར་བཏང་ཅིག་ཨིན་པས། ད་ངོ་མ་ད་ཕྱེངམ་འདི་ཡོདཔ་འདྲཝ་ཅིག་འབད་བ་ཅིན་ག་ཅི་གོ་སྐབས་ཡོད་ཟེར་བ་ཅིན་ང་བཅས་ར་གསང་སྔགས་ད་སྔགས་འདི་ཏེ་བགྱང་ཚུགས་པ་སྨོ་ལགས། ཏེ་ག་དེམ་ཅིག་སྦེ་ང་བཅས་ར་ཕྱེངམ་ཅིག་ལགཔ་ཁར་མེད་འབད་བ་ཅིན་ཞག་དང་ཞག་ཁར་བགྱང་མི་ཚུགས་པས་སྨོ་ལགས། ད་ཕྱེངམ་ཅིག་ལགཔ་ཁར་ཡོད་འབད་བ་ཅིན་ད་འགོ་ཅིག་བཙུགས་ཆ་ཙམ་ལས་ད་ག་དེམ་ཅིག་བགྱང་མ་ཚུགས་རུང་བརྒྱ་དང་བརྒྱད་འདི་ཏེ་མཇུག་བསྡུ་སྦེ་སྦེ་བགྱང་ཚུགས་ནི་གི་ཕན་ཡོན་ཡོད་ནི་འདི་གིས་ཏེ་ག་ར་གི་ཕྱག་ལུ་ཕྱེངམ་བཞག་དགོ་མི་གི་དགོས་པ་ཕན་ཡོན་ཅིག་ཨ་ནི་ཨིན་པས་ལགས། ད་ཕྱེངམ་འདི་ལུ་བརྟེན་ཏེ་དེ་ལས་ད་ཕྱེངམ་མཐོངམ་ཅིག་མ་ཎི་བགྱང་དགོ་ཟེར་བགྱང་། དེ་ལས་མ་ཎི་འགོ་བཙུགསཔ་ཅིག་མཇུག་བསྡུ་བསྡུ་ཟེར་བགྱང་། དེ་ལས་ད་དགེ་བ་ཅིག་བསྔོ་འབདཝ་ད་ལུ་ཨ་ནི་ཕྱེངམ་འདི་ལུ་བརྟེན་ཏེ་རྐྱེན་ཕྱེངམ་འདི་ལུ་བརྟེན་ཏེ་ཏེ་འཕགས་པ་སྤྱན་རས་གཟིགས་ལ་སོགས་པའི་གི་ཏེ་གོ་འཕང་ཐོབ་ནི་གི་དགོས་པ་ཡོད་ནི་འདི་གིས་ཏེ་ཕྱེངམ་འདི་བཞག་དགོ་མི་གི་དོན་དག་འདི་ཨ་ནི་ཟེར་ཞུ་དོ་ལགས། ད་ད་རིས་ད་ཕྱེངམ་གི་སྐོར་ལས་ཅིག་མདོར་བསྡུས་ཅིག་ཞུ་ཞུཝ་ཨིན་ལགས། ད་ཡུན་རིངམོ་མཚམས་ཡར་སོ་ཡི། ཏེ་ཐུགས་ཀྱི་བརྩེ་བ་བཞེས་གནང་ཟེར་ཞུ་ནི། ད་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་རྣམས། གོང་ནས་གོང་དུ་འཕེལ་བར་ཤོག།